ཨོ་རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱུན་རིང་པོ་བརྙན་ཐུང་བཟོ་ཐུབ་མ་སོང་། དེ་ལ་ཡ་ཨ་ནི་གོ་སྐབས་འདི་བརྒྱུད་བྱས་དགོངས་དག་ཞུ་ཡ་ཡིན། ད་ད་ལན་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཀེ་ར་ལ་གི་ཀོ་ལམ་ལ་ས་ཆ་ཅིག་ཡོད་རེད། ད་དེ་ད་ལྟ་ང་བསྡད་ས་དེ་ཊི་ཝན་ཌྲམ་རེད་བ། ཀེ་ར་ལ་གི་རྒྱལ་ས། ཀེ་ར་ལ་མངའ་སྡེ་གི་རྒྱལ་ས་རེད་བ། དེ་ནས་ཨ་ནི་མེ་འཁོར་ནང་སྐར་མ་45་འགྲོ་ན་ཨ་ནི་ས་ཆ་ཀོ་ལམ་ལབ་ཡ་གི་ས་ཆ་ཅིག་ཡོད་རེད། ད་ཀོ་ལམ་ལབ་ཡ་དེ་ཨ་ནི་ཀོ་ལམ་གི་མཚོ་ཁ་ལབ་ནས་ཀོ་ལམ་གི་བིཆ་ལབ་ནས་དེ་ཅིག་ག་ཚོད་རེད། མི་མང་པོ་ཡོང་ཡ་འགྲོ་དང་ཨ་ནི་ཅིག་ས་ཆ་སྐད་གྲགས་ཚ་བོ་ཆགས་ཡ་འགྲོ་དང་དེ་འདྲ་འགྲོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལ་ཡ་ཀོ་ལམ་གི་ས་ཆ་དེ་ལ་ཡ་ཨ་ནི་སུ་རེཤ་ལབ་ཡ་མི་དེ་གིས་ཁོ་རང་གི་བཟའ་ཟླ་ཨུ་ཏ་ར་མོ་རང་ཨ་ནི་དགོང་དག་ཉལ་དུས་ཙམ་པ་ཡ་ཨ་ནི་དུག་སྦྲུལ་བཏང་བྱས་མོ་རང་བསད་ཡ་འབྱོར་བ་དེ་འདྲའི་གི་གནས་ཚུལ་ཅིག་རེད། དེ་ཡིན་དུས་ཙམ་པ་ཡ་དེ་རིང་གི་བརྗོད་གཞི་དེ་འདི་ག་ཆགས་ཀྱི་འདུག་ད་དང་པོ་གནས་ཚུལ་དེ་ཨ་ནི་ཅིག་ཆ་ཚང་ཅིག་འགོ་མ་བཙུགས་གོང་ལ་ཡ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་ཁ་ཤས་ཤིག་དེ་ནས་མར་བཤད་ན་བསམ་སོང་། ཨ་ནི་གནས་ཚུལ་དེ་བྱུང་བའི་སྐབས་སུ་ཡ་སུ་རེཤ་ལབ་ཡ་དེ་ཁོ་རང་ལོ་27་རེད་ཤག་ཨ་ནི་ཁོ་རང་གི་བཟའ་ཟླ་ཨུ་ཏ་ར་ལབ་ཡ་དེ་ལོ་25་རེད་ཤག་ཁོ་རང་གཉིས་ཆང་ས་རྒྱག་བྱས་ལོ་2་འགྲོ་དེ་འདྲ་འགྲོ་ཅིག་འགྲོ་འདུག་བ། དེ་ནས་2020་སྤྱི་ཟླ་3་པའི་གི་ཚེས་2་འདུག་བ་ཅིག་ལ་ཡ་ཨ་ནི་ཨུ་ཏ་ར་མོ་རང་ལ་ཡ་ར་སེལ་ཝའི་པར་ལབ་ཡ་གི་ཨ་ནི་དུག་སྦྲུལ་ཅིག་ཡོད་རེད། དེ་འདྲ་ཅིག་གིས་མོ་རང་ལ་སོ་རྒྱག་འདུག་བ། དུག་སྦྲུལ་དེ་གིས་སོ་རྒྱག་བྱས་མོ་རང་ཨ་ནི་ཉི་མ་52་འགྲོ་དེ་འདྲ་འགྲོ་ཅིག་ཨ་ནི་ད་ཉལ་ས་ནང་ལྷུང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་མོ་རང་སྦྲུལ་གྱིས་སོ་རྒྱག་བྱས་ད་ཅིག་གཟུགས་པོ་ཡར་གསོ་ཡ་འགྲོ་བྱེད་ས་དེ་ཨ་ནི་མོ་རང་གི་ཕ་མ་གི་ནང་རེད་འདུག་བ། མོ་རང་གི་ཕ་མ་གི་ནང་ལ་ཡ་ཨ་ནི་སྨན་བཅོས་བྱས་དེ་འདྲ་བྱས། ཨ་ནི་གཟུགས་པོ་ལ་ཡ་ངལ་གསོ་བརྒྱབ་དེ་འདྲ་བྱས་པའི་སྐབས་སུ་ཡ་ཡང་བསྐྱར་ཨ་ནི་2020་སྤྱི་ཟླ་5་པའི་གི་ཚེས་6་ལ་ཡ་ཨ་ནི་སྦྲུལ་ཅིག་གིས་སོ་རྒྱག་འདུག་བ། སྦྲུལ་དེ་ཨ་ནི་ཀོབ་ར་ལབ་ང་ཚོ་གི་ད་ལྟ་སྦྲུལ་གྱི་རིགས་ཅིག་ཆགས་བསྡད་ཡོད་རེད། དེ་གིས་ཨ་ནི་ཅིག་སོ་རྒྱག་པའི་གནས་སྟངས་དེ་འདྲ་བྱུང་ཤག་ད་ཡིན་པ། མོ་རང་ཕ་གིའི་མོ་རང་གི་ཕ་མ་གི་ནང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ངལ་གསོ་རྒྱག་ད་སྨན་བཅོས་བྱས་བསྡད་པའི་སྐབས་སུ་ཡ་ཨ་ནི་ཞོགས་པ་ཅིག་ལ་ཡ་མོ་རང་གི་ཨ་མ་གིས་མོ་རང་ཡར་ལངས་ཡ་བྱས་འདུག་བ། དེ་ཡིན་དུས་མོ་རང་ལངས་ག་འགྲོ་དུས་ཙམ་པ་ཡ་མོ་རང་དྲན་པ་འཐོར་བྱས་ཨ་ནི་ཅིག་ལངས་ཡ་མེད་པ་དེ་འདྲས་ཀྱི་གནས་སྟངས་དེ་འདྲས་མཐོང་ཤག་སུ་རེཤ་རོ་ཆ་བཞག་པ་ན་ཁོ་རང་ནམ་རྒྱུན་སྔ་པོ་ཞེ་དྲག་ལངས་ཀྱི་ཡོད་ས་མ་རེད། ཡིན་པ་ཡིན་ད་ལས་དེ་ཉི་མ་དེ་ལ་ཡ་ཁོང་དཔེ་སྔ་པོ་ལངས་བྱས་ཨ་ནི་ཅིག་ཕྱི་ལོགས་འགྲོ་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲས་བྱུང་ཤག་ད་ཨུ་ཏ་ར་གི་ཕ་མ་གིས་ཨ་ནི་མོ་རང་གི་ད་ཉལ་ཁང་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་མ་ཞིབ་འཇུག་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཀོབ་ར་གི་སྦྲུལ་ཅིག་རྙེད་ཤག་དེ་ནས་མོ་རང་ལ་ཡ་སྦྲུལ་གྱིས་སོ་རྒྱག་བྱས་ཉི་མ་7་གྱི་རྗེས་ལ་ཡ་མོ་རང་གྲོངས་ཤག་ད་མོ་རང་གྲོངས་ཚར་བའི་རྗེས་ལ་ཨུ་ཏ་ར་མོ་རང་གི་པཱ་ལགས་ཡོད་རེད་བ། པཱ་ལགས་ཀྱིས་ཨ་ནི་མོ་རང་ལ་ཡ་དེ་སྔོན་སྦྲུལ་ཅིག་གིས་སོ་རྒྱག་རེད། ད་ལྟ་ཡིན་ན་ཡང་སྦྲུལ་ཅིག་གིས་སོ་རྒྱབ་དེ་འདྲ་བྱས་ནས་མོ་རང་གྲོངས་རེད། དེ་ཡིན་དུས་ཙམ་པ་དེ་རྒྱུན་ལྡན་ཅིག་མ་རེད་ལབ་ནས་ཨ་ནི་ཁོ་རང་གིས་ཨ་ནི་ཅིག་ཉེན་རྟོག་པ་ལ་ཡ་ཨ་ནི་འབྲེལ་བ་བྱས་ཤག་ཉེན་རྟོག་པ་ཡིན་པ་འདི་ལས་ཨོ་ད་དེ་ཅིག་མོ་རང་ལ་ཡ་སྦྲུལ་གྱིས་སོ་རྒྱག་ཡ་དེ་ཐེངས་མ་དང་པོ་མ་རེད་ཤག་དེ་སྔོན་ཨ་ནི་ཅིག་མོ་རང་ལ་ཡ་སྦྲུལ་ར་སེལ་ཝའི་པར་ལབ་ཡ་གི་དེ་འདྲ་ཅིག་གིས་སོ་རྒྱག་པའི་གི་ཅིག་གནས་ཚུལ་དེ་འདྲ་བྱུང་ཤག་ཨ་ནི་ད་ནང་བཞིན་ད་ལྟ་ཡིན་པ་སྦྲུལ་ཀོབ་ར་གིས་ཨ་ནི་མོ་རང་ལ་སོ་རྒྱག་པའི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ནེ་ཅུ་རལ་ཌེཐ་མ་རེད་ཤག་ནེ་ཅུ་རལ་ཌེཐ་ལབ་དུས་ཙམ་པ་རང་བཞིན་གྱི་ད་ན་ཚ་དང་དེ་འདྲ་ན་བྱས། ཡང་ན་རང་བཞིན་གྱི་དངོས་གནས་ཨ་ནི་ཅིག་གི་སྦྲུལ་དེ་འདྲ་ཅིག་སླེབས་བྱས་སོ་རྒྱག་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་འདི་ཨ་ནི་ཅིག་ག་ཚོད་རེད་ད། ཅིག་རྐང་བཙུགས་ནས་སྦྲུལ་དེ་འདྲ་བཏང་བྱས་ཨ་ནི་མོ་རང་ལ་སོ་རྒྱག་བཅུག་ཡ་ཅིག་རེད་བ། དེ་འདྲའི་གི་གནས་ཚུལ་དེ་འདྲ་འདྲ་བོ་ཅིག་མིན་འགྲོ་ལབ་ནས་དེ་འདྲའི་གི་ཨ་ནི་ཁོ་རང་ཚོ་གི་ཉེན་རྟོག་པ་ཡིན་ན་རེད། ད་ནང་བཞིན་ཨུ་ཏ་ར་མོ་རང་གི་པཱ་ལགས་ཡིན་ན་རེད། ཁོ་རང་ཚོ་ཚང་མས་གི་ད་ཅིག་དོགས་གཞི་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱུང་ཤག་དེའི་རྗེས་ལ་ཡ་དེ་ནས་ཉེན་རྟོག་པ་གིས་ཨ་ནི་པ་རའིམ་སས་པེག་ལབ་རེད་བ། པ་རའིམ་སས་པེག་ལབ་དུས་ཙམ་པ་ཡ་ཨ་ནི་ཅིག་གནས་ཚུལ་ཅིག་བྱུང་བ་ཡིན་ན་མི་གསོད་ཁྲག་སྦྱོར་དང་ཨ་ནི་ཅིག་ག་རེ་ཡིན་ན་ཡང་ཅིག་དེ་འདྲའི་གནད་དོན་ཅིག་བྱུང་བ་ཡིན་ན་ཨ་ནི་པ་རའིམ་སས་པེག་ལབ་དུས་ཙམ་པ་རྒྱུ་ཡིན་ནི་ཅིག་མི་གསོད་ཁྲག་སྦྱོར་དང་དེ་འདྲ་ག་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཁོ་རང་ཚོ་གི་རིམ་པ་འདྲ་བོ་ཅིག་བཤད་ཀྱི་རེད། ད་དོགས་གཞི་ཟ་ས་མི་འདྲ་མི་འདྲ་མང་པོ་ཡོང་ཆོག་རེད་བ། དེའི་ནང་ནས་ཨ་ནི་ཅིག་གཙོ་བོ་ཅིག་རེད་བ། དེ་ལ་ཡ་པ་རའིམ་སས་པེག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སུ་རཇ་ཁོ་རང་ཨ་ནི་ཅིག་དོགས་གཞི་ཟ་ས་གི་མི་གཙོ་བོ་དེ་བྱས། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ཀུ་མར་ལབ་ཡ་གི་ཨ་ནི་སྦྲུལ་དེ་འདྲའི་ཟིན་མཁན་དེ་འདྲ་ཅིག་འདུག་བ། ཁོ་རང་ཨ་ནི་དོགས་པ་རུ་ཟ་ཤག་དེ་ཙམ་པ་ཡ་ཨ་ནི་ཀེ་ར་ལ་གི་ཉེན་རྟོག་པས་ཞིབ་འཇུག་བྱས་དེ་འདྲ་འགོ་བཙུགས་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་སྦྲུལ་ཅིག་རེད་བ། དེ་ལ་ཡ་ཨ་ནི་སྦྲུལ་གྱི་རིགས་རྫས་འཐེན་སྦྱོར་བྱས་བྱས་འདི་ག་ལ་ཞིབ་འཇུག་བྱས། ད་ནང་བཞིན་སྦྲུལ་ལ་ཡ་ཨ་ནི་པོ་སི་མོར་ཊམ་ལབ་ནས་ཨ་ནི་ཅིག་བརྟག་དཔྱད་དེ་འདྲ་གཤག་བཅོས་བཏང་བྱས་ཡང་ཅིག་ཞིབ་འཇུག་བྱས་ཡ་ཅིག་རེད་བ། དེ་འདྲའི་གི་ཅིག་ཚན་རིག་གི་ལམ་ནས་ཨ་ནི་ཅིག་ག་ཚོད་རེད། ཅིག་བརྟག་དཔྱད་བྱས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཉེན་རྟོག་པ་གིས་སུ་རཇ་ཁོ་རང་གི་ད་ཁ་པར་དང་དེ་འདྲ་ལ་ཡ་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་གི་ཨ་ནི་ཅིག་སརཆ་ཧིས་ཊི་རི་ལབ་རེད་བ། སརཆ་ཧིས་ཊི་རི་ལབ་དུས་ང་ཚོ་ནམ་རྒྱུན་ད་གུ་གལ་དང་ཨ་ནི་ས་ཧྥ་རི་དང་འདི་ཚོའི་ནང་ལོགས་ལ་ཡ་ང་རང་གནས་ཚུལ་དེ་འདྲས་ད་ཅིག་མཁོ་སྒྲུབ་བྱས་འགྲོ་དང་དེ་འདྲའི་ཐབས་ཤེས་བྱེད་ཀྱི་རེད་བ། དེ་ནང་བཞིན་ཨ་ནི་སུ་རཇ་གི་ཁ་པར་རེད་བ། ཌི་ཇི་ཊལ་ཨེ་ཝི་ཌེན་སི་ལབ་རེད་བ། དེ་ཚོ་ལ་ཡ་གློག་ཀླད་དང་འབྲེལ་བ་ཡོད་རྒྱུ་དེ་འདྲས་ཀྱི་དཔང་རྟགས་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཉེན་རྟོག་པ་དེ་ཚོ་གིས་སུ་རཇ་གི་ཨ་ནི་ཁ་པར་དང་དེ་ཚོ་ཅིག་ལྟ་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་བཟའ་ཟླ་མ་གྲོངས་གོང་ལ་ཡ་ཁོ་རང་གི་ཨ་ནི་ཁ་པར་ནང་ལ་ཡ་སྦྲུལ་ག་འདྲས་ཟིན་དགོས་ཡོད་མེད་དང་ད་ནང་བཞིན་སྦྲུལ་གྱི་དུག་འཐེན་སྦྱོར་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་སྒང་ལ་བརྙན་ཐུང་ལྟ་ཡ་འགྲོ་དང་དེ་འདྲའི་སྒང་ལ་གནས་ཚུལ་ཅིག་མཁོ་སྒྲུབ་བྱེད་ཡ་འགྲོ་དང་གནས་ཚུལ་ཨ་ནི་ཅིག་དྲ་རྒྱ་ཐོག་ནས་འཚོལ་ཡ་འགྲོ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ནི་ཉེན་རྟོག་པ་གིས་ཧ་གོ་ཤག་ད་སྤྱིར་བཏང་ཅིག་ག་ཚོད་རེད། སྦྲུལ་གྱིས་སོ་རྒྱག་བྱས་ཨ་ནི་མི་ཅིག་ གྲོང་རེད་ལབ་པ་ཡིན་ན། རྒྱུ་ཡིན་ན་ཨ་ནི་ཅིག་ག་ཚོད་སྦྲུལ་གྱི་སོ་རྒྱག་ཡ་དེ་ཚོ་ཨ་ནི་ནེ་ཅུ་རལ་འགྲོ་རེད་བ། རང་བཞིན་གྱི་ད་ཅིག་གནས་ཚུལ་དེ་འདྲས་ཏིག་སྟབས་མ་ལེགས་པ་འགྲོ་དེ་འདྲས་བྱུང་བྱས་ཨ་ནི་ཅིག་མི་གྲོངས་རེད་ལབ་ཡ་དེ་འདྲས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་འདི་ལ་ཡ་མི་ཅིག་གིས་རྐང་བཙུགས་ནས་སྦྲུལ་བཏང་བྱས་དེ་ནས་མི་ཅིག་བསད་རེད་ལབ་ཡ་གི་དེ་འདྲས་ཅིག་ཨ་ནི་ཅིག་ཁྲིམས་ཁང་ནང་ལོགས་ལ་ཡ་དཔང་རྟགས་སྟོན་དགོས་ཡ་གི་གནས་ཚུལ་དེ་འདྲས་ཅིག་ཆགས་དུས་ཙམ་པ་ཡ་དེ་ཨ་ནི་ཅིག་ག་ཚོད་རེད། ཅིག་མི་གསོད་ཁྲག་སྦྱོར་སྒང་ལ་ཞིབ་འཇུག་བྱེད་མཁན་ཡིན་ན་རེད། ཨ་ནི་ཅིག་ཁྲིམས་རྩོད་པ་ཡིན་ན་རེད། དེ་ཚོ་ལ་དཔེ་གནས་སྟངས་དེ་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་ཡ་ཨ་ནི་ཚན་རིག་གི་ཐོག་ནས་རེད་བ། ཕོ་རེན་སིག་སའེན་སི་ཚན་རིག་གི་ཐོག་ནས་ཨ་ནི་རྒྱབ་རྟེན་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་དེ་ཚོ་དཔང་རྟགས་དེ་ཚོ་ཡག་པོ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཞིབ་འཇུག་པ་དེ་ཚོས་ཁོ་རང་གིས་ག་རེ་བྱེད་འདུག་ལབ་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། སྦྲུལ་གྱི་ཨ་ནི་རང་བཞིན་གྱི་ཨ་ནི་ཅིག་མི་ལ་ཡ་སོ་རྒྱག་རྒྱུ་དང་། ད་ནང་བཞིན་སྦྲུལ་ལ་ཡ་རྐང་བཙུགས་ནས་ཨ་ནི་ཅིག་ལ་སོ་རྒྱག་བཅུག་ཡ་གི་བར་ལ་ཨ་ནི་ཅིག་ཁྱད་པར་ག་རེ་ཡོད་མེད་དེ་འདྲས་ལྟ་ཡ་ཆེད་དུ་ཡ་ཨ་ནི་ཁོ་རང་ཚོ་གི་ཌ་མི་ལབ་ན་འགྱིག་གི་མི་དེ་འདྲས་མི་རྫུན་མ་དེ་འདྲས་ཅིག་བཞག་འདི་གི་ཨ་ནི་ལག་པ་ལ་ཡ་ཨ་ནི་བྱ་ཤ་དེ་འདྲས་ཅིག་བཏགས། ཨ་ནི་སྦྲུལ་དེ་འདྲས་བཏང་བྱས་ཁོ་རང་ཚོ་གི་ཞིབ་འཇུག་དེ་འདྲས་བྱས་ཤག་དེ་ཡིན་དུས་ཁོ་རང་ཚོ་གི་རང་བཞིན་གྱི་ཨ་ནི་སྦྲུལ་གྱི་སོ་རྒྱག་རྒྱུ་དང་ཨ་ནི་ཅིག་སྦྲུལ་ལ་ཡ་རྐང་བཙུགས་ནས་ཨ་ནི་སོ་རྒྱག་བཅུག་ཡ་དེ་གཉིས་བར་གྱི་ཨ་ནི་ཅིག་ག་ཚོད་རེད། ཚད་གཞི་དང་དེ་འདྲས་ལེན་བྱས་ཨ་ནི་དེ་ཨ་ནི་ཅིག་ག་ཚོད་རེད། ད་ཁྲིམས་ཁང་ནང་ལོགས་ལ་ཡ་དཔང་རྟགས་གལ་ཆེན་པོ་ཅིག་ཆགས་ཤག་དེ་གི་ཅིག་ག་ཚོད་རེད། ཀེ་ར་ལ་གི་ཉེན་རྟོག་པ་གིས་ད་ཅིག་ཚན་རིག་གི་ལམ་ནས་ད་ནང་བཞིན་ཨ་ནི་ཅིག་སྦྲུལ་སྒང་ལ་ཡ་མཁས་པ་དེ་འདྲས་སྐད་བཏང་དེ་འདྲས་བྱས་ཨ་ནི་ཅིག་ག་ཚོད་རེད། ཞིབ་འཇུག་ཅིག་ཚད་དང་ལྡན་པ་ཅིག་བྱེད་དུས་ཙམ་པ་ཡ་མཐའ་མ་དེ་ལ་ཡ་ཨ་ནི་སུ་རཇ་ཁོ་རང་གིས་སྦྲུལ་བཏང་ནས་ཨ་ནི་ཁོ་རང་གི་བཟའ་ཟླ་བཀྲོངས་ཡིན། ཨུ་ཏ་ར་བཀྲོངས་ཡིན། ཨ་ནི་ཅིག་ག་ཚོད་རེད། ཁོ་རང་གིས་ཨ་ནི་མ་བཀྲོངས་གོང་ལ་ཡ་མོ་རང་ལ་ཡ་ཨ་ནི་གཉིད་སྨན་དེ་འདྲ་ཞིག་སྤྲད་ཡིན། གཉིད་སྨན་སྤྲད་བྱས་མོ་རང་ཨ་ནི་གཉིད་ཁུག་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་སྦྲུལ་ཀོ་བྲ་སྦྲུལ་དེ་བཏང་བྱས་ཨ་ནི་མོ་རང་བསད་ཀྱི་ཐབས་ཤེས་བྱས་ཡིན་ལབ་ནས་ཁོ་རང་གིས་ཁས་ལེན་བྱས་ཤག་ད་ནང་བཞིན་ཁོ་རང་གིས་ཉེན་རྟོག་པ་ལ་ཡ་ག་རེ་ཁས་ལེན་བྱས་འདུག་ལབ་ཡིན་ན་ཁོ་རང་གིས་ཀོ་བྲ་གི་སྦྲུལ་ཅིག་ཡོད་རེད་བ། དེ་ལ་ཡ་ཉི་མ་11ཁ་ལག་ཅི་ཡང་མ་སྤྲད་ནས་བཞག་ཡིན། གང་ཡིན་ཟེར་ན་ཁ་ལག་མ་སྤྲད་དེ་འདྲ་བྱས་པ་ན་རྗེས་མ་ཨ་ནི་ཁོ་རང་གིས་སྦྲུལ་དེ་ཨ་ནི་ཅིག་བཟའ་ཟླ་གི་སྒང་ལ་བཏང་དུས་ཙམ་པ་ཡ་ཨ་ནི་བཟའ་ཟླ་ལ་ཡ་ཅིག་སོ་རྒྱག་གི་ཨ་ནི་ཅིག་ད་རེ་བ་དེ་ཆེ་ཡོང་བའི་ཆེད་དུ་ཨ་ནི་ཁོ་རང་གིས་དུག་སྦྲུལ་ལ་ཡ་ཅིག་ཁ་ལག་མ་སྤྲད་དེ་འདྲ་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲའི་བྱུང་ཤག་ད་ནང་བཞིན་སུ་རཇ་ཁོ་རང་གིས་ག་རེ་ཁས་ལེན་བྱས་འདུག་ལབ་པ་ཡིན་ན་ཨ་ནི་སུ་རེཤ་ཀུ་མར་ལབ་ཡ་གི་ཨ་ནི་སྦྲུལ་ཟིན་མཁན་ཅིག་ཡོད་རེད་བ། དེའི་རྩ་ནས་ཁོ་རང་གིས་སྦྲུལ་གཉིས་ཉོ་བ་དང་རེད་བ། དང་པོ་དེ་ར་སེལ་ཝའི་པར་བྱས། གཉིས་པ་དེ་ཨ་ནི་ཀོ་བྲ་ལབ་ནས་གཉིས་ཉོས་བྱས་ཨ་ནི་རེ་རེ་ལ་ཡ་སྒོར་མོ་ཁྲི་གཅིག་གཅིག་དེ་འདྲ་སྤྲད་ཡིན་ལབ་ནས་ཁོ་རང་གིས་དེ་འདྲ་ཁས་ལེན་དེ་འདྲ་བྱས་ཤག་ད་ནང་བཞིན་ཨ་ནི་སུ་རེཤ་ཀུ་མར་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གིས་ཨ་ནི་སུ་རཇ་ཁོ་རང་ཨ་ནི་ཁོ་རང་རྩར་སླེབས་བྱས་ཨ་ནི་སྦྲུལ་དེ་འདྲ་ཞིག་ཉོས་སོང་ལབ་ནས་དེ་འདྲ་གི་ད་ཅིག་ག་ཚོད་རེད། གཉིས་ཀ་གི་ཕར་ཚུར་ཨ་ནི་ཅིག་སྐད་ཆ་ཐོན་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ནས་ད་སུ་རཇ་ཁོ་རང་གིས་ཅིག་ག་ཚོད་རེད། ད་དེ་འདྲའི་ག་ཅིན་བྱེད་ཀྱི་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། ག་རེ་བྱས་ནས་ཨ་ནི་ཁོ་རང་གི་བཟའ་ཟླ། ད་སུ་རེཤ་ཁོ་རང་གི་བཟའ་ཟླ་བཀྲོངས་དགོས། ད་སུ་རེཤ་ཁོ་རང་གིས་ཨ་ནི་ཅིག་ཁོ་རང་གི་བཟའ་ཟླ་སྦྲུལ་བཏང་བྱས་ག་ཅི་ནས་ཨ་ནི་བསད་རེད་ལབ་པ་ཡིན་ན་ད། དང་པོ་དེ་ལ་ཡ་ད་སྦྲུལ་བཏང་ནས་ཨ་ནི་ཅིག་ག་ཚོད་རེད། མི་ཅིག་བསད་པ་ཡིན་ན་ཨ་ནི་དེ་ཨ་ནི་མི་ཅིག་གིས་རྐང་བཙུགས་ནས་སྦྲུལ་བཏང་ནས་ཨ་ནི་བསད་རེད་ལབ་ཡ་དེ་དེ་ཁག་པོ་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། Court of law ཁྲིམས་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་དཔང་རྟགས་སྟོན་ཡ་འདྲ་བོ་དང་དེ་ཚོ་དཔེ་ཁག་པོ་ཡོད་རེད། ཡིན་པ་ཡིན་ན་ལ་ད་ཀེ་ར་ལ་གི་ཉེན་རྟོག་པ་དང་ཨ་ནི་ཅིག་མི་གསོད་ཁྲག་སྦྱོར་སྒང་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ལས་ཀ་དཔེ་ཡག་པོ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་དེ་ཅིག་གནས་ཚུལ་དེ་ཐག་གཅོད་ཐུབ་ཡོད་རེད། ཁོ་རང་གིས་དེ་འདྲའི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་དེ་ཌའུ་རི་ལབ་འདུག་བ། ཌའུ་རི་ལབ་དུས་ཙམ་པ་ཡ་དེ་ནས་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་དེ་ལག་ལེན་བྱེད་ཀྱི་འདུག་ད་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ད་ཕོ་དང་མོ་གཉིས་ཆང་ས་རྒྱག་དུས་ཙམ་པ་ཡ་ཨ་ནི་ཅིག་བུ་མོ་གི་ནང་མི་ནས་ཨ་ནི་ཅིག་ཁོ་རང་གཉིས་ཀྱི་ཆེད་དུ་ཡ་རྒྱུ་ནོར་དེ་འདྲས་ཅིག་སྤྲད་ཡ་ཡོད་རེད་བ། དེ་འདྲས་ཀྱི་ད་ལམ་ལུགས་སྲོལ་དེ་འདྲས་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨུ་ཏ་ར་གི་ཨ་ནི་ཅིག་ག་ཚོད་རེད། པཱ་ལགས་དེ་གིས་སུ་རཇ་ཁོ་རང་ཚོ་ལ་ཡ་མོ་ཊ་དེ་འདྲས་ཅིག་སྤྲད་ཤག་ད་ནང་བཞིན་ཨ་ནི་ཅིག་སྒོར་མོ་འབུམ་10དེ་འདྲས་ཀྱི་ཨ་ནི་ཅིག་ཀེ་ཤི་རེད་བ། དངུལ་རང་དེ་འདྲས་སྤྲད་ཤག་ད་ནང་བཞིན་ཨ་ནི་དེ་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད། གསེར་དང་དེ་འདྲས་མང་པོ་སྤྲད་འདུག་བ། ནང་བཞིན་ཨ་ནི་ད་ལྟ་ཨུ་ཏ་ར་ལབ་ཡ་དེ་སྙིང་རྗེ་དེ་དབང་པོ་སྐྱོན་ཅན་འདྲ་བོ་དེ་འདྲ་ཅིག་ཡིན་ས་རེད་བ། དེ་ཡིན་དུས་ཙམ་པ་ཡ་འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཡང་པཱ་ལགས་དེ་གི་ཨུ་ཏ་ར་གི་པཱ་ལགས་ཀྱིས་ཨ་ནི་ཅིག་ག་ཚོད་རེད། ཟླ་བ་ཟླ་བ་ལ་ཡ་ཨ་ནི་སུ་རཇ་དང་ཁོང་ཚོ་ལ་ཡ་ད་ཅིག་ག་ཚོད་རེད། དངུལ་འདྲ་བོ་དེ་འདྲས་འདྲ་བོ་ཅིག་སྤྲད་ཀྱི་ཡོད་ས་རེད། ད་དངུལ་གྱི་ཚད་གཞི་དེ་ངས་ད་ཡག་པོ་ཅིག་ཧ་གོ་མི་འདུག་ད་ཡིན་པ་ཡིན་ན་ལས་དངུལ་དེ་འདྲས་ཅིག་སྤྲད་ཀྱི་འདུག་ད་ཉེན་རྟོག་པ་གིས་ཞིབ་འཇུག་བྱས་དེ་འདྲས་བྱེད་དུས་ཙམ་པ་ཁོ་རང་ཚོས་ག་རེ་ཧ་གོ་ཤག་ལབ་པ་ཡིན་ན། ད་ཨུ་ཏ་ར་གིས་ད་ལྟ་གསེར་དང་དེ་འདྲ་མང་པོ་སྤྲད་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་ཚོད་དངུལ་ཁང་ནང་ལོགས་ཀྱི་ད་ལྟ་ང་ཚོ་གི་ལོ་ཀར་ལབ་ནས་དེ་འདྲའི་དངུལ་དང་དེ་འདྲ་བཞག་ས་ཡོད་རེད་བ། ཅ་ལག་དེ་འདྲ་གསེར་དང་དེ་འདྲ་བཞག་ཡ་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་བཞག་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨུ་ཏ་ར་མོ་རང་ལ་ཡ་སྦྲུལ་གྱི་སོ་རྒྱག་པའི་གི་ཉིན་མོ་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད། དངུལ་ཁང་འདི་ནང་ལོགས་ཀྱི་ཨ་ནི་ཨུ་ཏ་ར་གི་ད་ཅིག་གསེར་དང་དེ་འདྲ་བཞག་ས་གི་ལོ་ཀར་ཅིག་ཡོད་རེད་བ། འདི་ ཅིག་ག་རེ་ཁོ་རང་ཚོ་གི་ད་སྒོ་ཕྱེ་བྱས་དེའི་ནང་གི་གསེར་དང་དེ་ཚོ་ཚང་མ་མར་བཏོན་ཡས་ཀྱི་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་རྟོག་པ་གི་ཞིབ་འཇུག་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་ཨ་ནི་སུ་རཱཇ་ཁོ་རང་གི་པཱ་ལགས་ཡོད་རེད་བ། དེ་འཇུ་བཟུང་བྱས་ཤག་ད་འཇུ་བཟུང་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཉེན་རྟོག་པ་གིས་ཁོ་རང་ཚོ་གི་ག་རེ་དོགས་པ་ཟ་ཡི་འདུག་ལབ་པ་ཡིན་ན། ད་ལྟ་གི་གསེར་དང་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨུ་ཏ་ར་གི་ཨ་ནི་ལོ་ཀར་ཡོད་རེད་བ། དངུལ་ཁང་གི་ལོ་ཀར་ད་ལྟ་སྒམ་ཡོད་རེད་བ། དེ་ནས་མར་བཏོན་བྱས་ཨ་ནི་ཅིག་སྦས་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ལ་ཡ་ལན་སྤྲད་བྱས་ཨ་ནི་ཁོ་རང་འཇུ་བཟུང་བྱས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་དེ་རྗེས་ལ་ཡང་ཉེན་རྟོག་པ་གིས་མུ་མཐུད་ནས་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་ཚོ་གིས་ཨ་ནི་ཅིག་གསེར་དང་དེ་ཚོ་ས་འོག་ལ་སྦས་བཞག་རྒྱུ་གི་དེ་འདྲའི་ཨ་ནི་ཅིག་ཁོ་རང་ཚོ་གིས་དེ་བཟོས་བྱུང་ཤག་ནང་བཞིན་གནས་ཚུལ་ཚབས་ཆེན་པོ་ཅིག་ལ་ཡ་སུ་རཱཇ་ཁོ་རང་གིས་ག་རེ་བྱས་འདུག་ལབ་པ་ཡིན་ན། ཁོ་རང་གི་བཟའ་ཟླ་མ་གྲོངས་གོང་ལ་ཡ་མོ་རང་གི་མིང་ཐོག་ལ་ཡ་ཨ་ནི་ལའིཕ་ཨིན་ཤུ་རེན་སི་ལབ་ནས། ཨ་ནི་ལའིཕ་ཨིན་ཤུ་རེན་སི་ལབ་དུས་དཔེར་ན་ཆ་བཞག་ན་ད་ངས་ཀྱི་ཟླ་བ་ཟླ་བ་ལ་དངུལ་འགྲོ་དེ་འདྲ་ཞིག་འགྲོ་ཅིག་ད་ལས་ཁུངས་དེ་ལ་སྤྲད་ཀྱི་ཡོད་ན། སྒེར་གྱི་ད་དེ་འདྲ་གི་ལས་ཁུངས་ལབ་ན་འགྲིག་གི་འདུག་ཀམ་པ་ནི་ལབ་ན་འགྲིག་གི་འདུག་དེ་འདྲ་ལ་དངུལ་འགྲོ་ཅིག་སྤྲད་ཡིན་ན། ཟླ་རེ་ཟླ་རེ་ཡིན་ན་འགྲིག་གི་འདུག་ལོ་རེ་ལོ་རེ་ཡིན་ན་འགྲིག་གི་འདུག་ད་གལ་སྲིད་ང་འགྲོ་ཅིག་ད་མེད་པ་འགྲོ་ཆ་བཞག་པ་ཡིན་ན། ཨ་ནི་ངའི་གི་ཨིན་ཤུ་རེན་སི་ཡོད་རེད་བ། དེ་ཨ་ནི་ད་ངའི་གི་སྤུན་ཀྱག་འགྲོ་དང་དེ་འདྲ་ལ་རག་གི་ཡོད་རེད་བ། དེ་འདྲ་བོ་གི་ཨ་ནི་ཅིག་ཨིན་ཤུ་རེན་སི་ཅིག་ཨ་ནི་སུ་རཱཇ་ཁོ་རང་གིས་རྐང་བཙུགས་ནས་ཨ་ནི་ད་ལྟ་ཨུ་ཏ་ར་གི་མིང་ཐོག་ལ་ཡ་བརྒྱབ་འདུག་བ། ད་ཁོ་རང་གིས་ཧ་གོ་ཡོད་རེད་བ། ཁོ་རང་གིས་ཨ་ནི་ཁོ་རང་བཟའ་ཟླ་ཁོ་རང་གིས་བཙལ་གྱི་ཡོད་ཧ་གོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་འདི་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་རང་གིས་ད་ཇུས་ངན་པ་དེ་འདྲ་བསྒྲིགས་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། མོ་རང་གི་མིང་ཐོག་ནས་ཨ་ནི་དེ་འདྲ་གི་ཨིན་ཤུ་རེན་སི་ཐོ་རྒྱག་ཡ་རོགས་དང་དེ་འདྲ་གི་གནས་སྟངས་དེ་འདྲ་བྱུང་ཤག་ད་མདོར་ན་སུ་རཱཇ་ཁོ་རང་གི་དམིགས་ཡུལ་དེ་ག་རེ་འདུག་ལབ་པ་ཡིན་ན། ཨུ་ཏ་ར་གི་ཨ་ནི་ཅིག་ནང་མི་ནས་ཨ་ནི་མོ་རང་ལ་ཡ་ཌའོ་རི་ལབ་ནས་གསེར་དང་ད་དེ་འདྲའི་རྒྱུ་ནོར་དེ་འདྲ་མང་པོ་ཅིག་སྤྲད་ཡོད་རེད་བ། དེ་བྱས་ད་ནང་བཞིན་ཨ་ནི་མོ་རང་གྲོངས་པ་ཡིན་ན་ཨ་ནི་མོ་རང་གི་གྲོངས་རྒྱུ་གི་ཨིན་ཤུ་རེན་སི་དེ་ཨ་ནི་གི་དངུལ་ཅིག་ཡོད་རེད་བ། འདི་གཉིས་ཀ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་དང་ཁོ་རང་གི་ནང་མི་ལ་ཡ་རག་ཡ་ཆེད་དུ་ཨ་ནི་ཁོ་རང་གིས་མོ་རང་བཀྲོངས་ཡས་ཀྱི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་2021ཕྱི་ཟླ་10པའི་གི་ཚེས་13ལ་ཡ་ཨ་ནི་ཅིག་ཀེ་རེ་ལ་གི་ཁྲིམས་ཁང་ནས་ཨ་ནི་རྒྱ་གར་གྱི་སྒོར་མོ་འབུམ་5དང་ཨ་ནི་ཅིག་ཁོ་རང་ལ་ཡ་ཚེ་བཙོན་གྱི་ཨ་ནི་ཉེས་པ་དེ་འདྲའི་ཅིག་ཁྲིམས་ཁང་ནས་ཐག་གཅོད་བྱས་ཤག་ཁོ་རང་འགྲོ་ཆ་བཞག་ན་ད་ལྟ་ཡིན་ན་ཡང་བཙོན་ཁང་ནང་བསྡད་བསྡད་ཡོད་རེད། ཨོ་རྣམ་པ་ཚོ་ཐུགས་རྗེ་ཆེ། དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི། ཚེ་རིང་བཀྲ་ཤིས་བདེ་ལེགས།